རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་གའི་བརྙན་པར་འདི་ནང་ལ་ཨ་ནི་ཁ་སང་གུ་གལ་གི་Google Play Books ཡིན་ན་འདུག་དེབ་ཀློག་བྱེད་ཀྱི་མཉེན་ཆས་བཅས་ཨ་ནི་དེབ་ཉོ་ས་གི་དེ་འདྲའི་གི་ཁྲོམ་ར་དེ་འདྲའི་གི་ཁོང་ཚོ་གི་དེ་ཆ་རྐྱེན་ཨ་ནི་གསར་པ་ཅིག་དེ་འདྲའི་ཁ་སང་མངགས་འདུག་དེ་ཡིན་དུས་དང་པོ་དེ་དཔེར་ན་དེ་Google Play འདི་ན་ཕྱིན། play.google.com ཟེར་དེ་ན་ཕྱིན། ཨ་ནི་དེ་གི་མཉེན་ཆས་དེ་ད་ལྟ་Google གི་Android ཡོད། Android གི་ཁ་པར་ནང་མར་ཕབ་ལེན་བྱས་ན་བྱེད་ཐུབ་འདུག་ཨ་ནི་ཡང་ན་ཀུ་ཤུ་རྟགས་ཅན་གྱི་ད་ལྟ་ཁྲོམ་ར་ཡོད། ཨ་ནི་དེ་ནང་མར་ཕབ་ལེན་བྱས་ན་Google Play Book ཟེར་དེ་འདི་ནང་ལ་འཚོལ་ས་དེ་ནང་ལ་འཚོལ་ན་ཨ་ནི་རག་གི་འདུག་ཨ་ནི་འདི་ཆ་རྐྱེན་གཙོ་བོ་དེ་ཁ་སང་ཁོང་ཚོ་གི་ཚེས་པ་འདི་ཟླ་བ་5་པ་གི་ཚེས་པ་15་ནང་ནས་ཁྱབ་བསྒྲགས་བྱེད་ཡ་གཅིག་ལ་PDF དང་EPUB ཟེར་ད་ལྟ་ebook འཕྲུལ་དེབ་ཀྱི་ད་ཅིག་ཡིག་ཆ་དེ་རེད། དེ་ཁོ་རང་གི་ནང་ལ་ཡ་སོ་སོ་གི་སྒེར་ལ་ཡོད་རྒྱུ་གི་དེ་དེབ་དེ་ཚོ་ཡ་ཁོང་ཚོ་གི་ནང་ལོགས་ལ་ཡ་བླུག་ཆོག་ཡག་གི་དེ་འདྲའི་གི་ཆ་རྐྱེན་ཅིག་སྤྲད་བཞག་དེ་ཡིན་དུས་དེ་ཀུ་ཤུ་རྟགས་ཅན་གྱི་ནང་ནས་དེ་Google Play Books ཟེར་དེ་ནང་ཕྱིན། ཨ་ནི་དེ་ནང་མར་ཕབ་ལེན་བྱས། ཨ་ནི་Android ཡིན་ན་Android གི་ད་ལྟ་Google Play ཟེར་དེ་ནང་ཕྱིན། ཨ་ནི་དེ་ནང་Google Play Books ཟེར་དེ་མར་ཕབ་ལེན་བྱས། ཨ་ནི་དེ་ནང་ནས་མར་ཕབ་ལེན་བྱེད་ཡག་ལ་དང་པོ་ཕབ་ལེན་བྱས་ཚར་དུས། དེ་གཅིག་དེ་ནང་ཕྱིན། དྲ་རྒྱ་གི་ནང་ནས་ད་དེ་རྩིས་འཕྲུལ་གི་ནང་ནས་འདི་ངས་ད་ལྟ་བེད་སྤྱོད་བྱེད་ཡ་དེ་ཀུ་ཤུ་རྟགས་ཅན་གི་རྩིས་འཕྲུལ་རེད། ཨ་ནི་དེ་ནང་ནས་དེ་Safari ནང་ལ་ཕྱིན། ཨ་ནི་དེ་ནང་ནས་Sign in ཟེར་དེ་ཐོག་ག་མནན། ཨ་ནི་དེ་ནང་ནས་ཡིན་གཅིག་མིན་གཅིག་གཅིག་དེ་དགོས་ཡོད་རེད། ད་ཡང་Gmail གི་account དེ་འོ་དེ་ཁ་མནན། དེ་ནས་སོ་སོ་གི་Gmail གི་ཁ་བྱང་འབྲི། ཨ་ནི་གསང་བ་ཨང་གྲངས་འབྲི། Sign in བྱས། ཨ་ནི་Sign in བྱས་ཚར་དུས་དེ་ཐོག་ཁ་དེ་ན་My Books ཟེར་འདུག་འོ་དེའི་ཐོག་ཁ་མནན། ཨ་ནི་དེའི་ཐོག་ཁ་མནན་ཚར་ན་དེ་སོ་སོ་གི་དེ་དེབ་ཡ་Google Play གི་ནང་ལོགས་ལ་ཡ་བླུག་བཞག་རྒྱུ་དེ་ཚོ་ཆ་ཚང་འདི་ནས་མར་ལྟ་ཐུབ་འདུག་ད་ཆ་རྐྱེན་གཙོ་བོ་དེ་ད་ལྟ་དེ་སོ་སོ་གི་དེབ་སོ་སོ་གི་རྩིས་འཕྲུལ་ནང་ཡོད་རྒྱུ་དེ་ཚོ་ཡ་བླུག་ཆོག་ཡོད་རེད་ཟེར། ད་ཁོང་ཚོ་གི་ཆ་རྐྱེན་གཙོ་བོ་དེ་རེད། དེ་ཡིན་དུས་དེ་དཔེར་ན་གློག་རྡུལ་འཕྲུལ་དེབ་ཁང་གི་དྲ་རྒྱ་ནང་ཕྱིན། ཨ་ནི་འདི་འདྲ་བོ་ཡིན་ན་མར་ཕབ་ལེན་བྱས། ཕབ་ལེན་བྱས། སོ་སོ་གི་རྩིས་འཕྲུལ་ནང་མར་ཕབ་ལེན་བྱས་ཚར་དུས། འདི་མར་ཕབ་ལེན་བྱས་ཚར་དུས། ཨ་ནི་Google Play གི་ནང་ཕྱིན། འདི་ན་Upload Files ཟེར་དེ་ཟུར་ཁ་དེ་གཅིག་སླེབས་འདུག་བ། དེ་ཐོག་ཁ་མནན། ཨ་ནི་འདི་འདྲ་ཅིག་སླེབས་ཡོད་རེད། འདི་སླེབས་ཚར་དུས་དཔེར་ན་སོ་སོ་གི་དེབ་དེ་ཚོ་མར་ཕབ་ལེན་བྱས་ཚར་འཇོག་གི་དེ་folder ཅིག་ཡོད་རེད་བ། དེ་ནང་ཕྱིན། དཔེར་ན་འདི་འདྲ་བ་ཡིན་ན། འདི་འདྲ་བྱས། འདི་ནང་བླུགས། ཨ་ནི་འདི་ཏོག་ཙམ་འགོར་རེད། འདི་ཚར་སོང་ན་ཨ་ནི་འདི་སླེབས་འདུག་ཨ་ནི་དཔེར་ན་དེ་ནང་སླེབས་ཚར་ན་ད་རྩིས་འཕྲུལ་ནང་ལོག་དགོས་ན། དཔེར་ན་འདི་འདྲ་བ་ཡིན་ན་འདི་ཐོག་ཁ་མནན། ཨ་ནི་འདི་ཁ་མནན། འདི་འདྲ་ཞིག་ལོག་ཐུབ་འདུག་ཨ་ནི་དཀར་ཆག་དེ་ཚོ་ལྟ་དགོས་ན་Contents དེ་ནང་ཕྱིན། དཔེར་ན་འདི་དེབ་དེ་ཡིན་ན་དཀར་ཆག་ཨ་ནི་དཀར་ཆག་གི་ནང་ལོགས་ལ་ད་ལྟ་དེ་Contents དེ་དཀར་ཆག་དེ་ཚོ་ཆ་ཚང་འདི་ནང་སླེབས་ཐུབ་འདུག་ ཨ་ནི་ཡིག་གཟུགས་ཀྱི་རྗེས་ཆེན་མོ་རྒྱག་དགོས་ན་འདི་ནས་ཡིག་གཟུགས་ཆེན་མོ་རྒྱབ། ཆེ་ཆུང་བརྗེ་ཡག་དང་ཚོ་ཆ་ཚང་འདི་ནས་བརྗེ། ཨ་ནི་bookmark་ཟེར་འདོན་མཚམས་བཞག་ཡག་ཀློག་མཚམས་བཞག་ཡག་ཅིག་ཡོད་རེད་བ། དེ་ལྟ་ན་རྟགས་རྒྱབ། འདི་ཁ་ནས། འདི་ཁ་ནས། འོ་འདི་འདྲ་བྱས་ཏེ་དེ་འདྲའི་གི་ཆ་རྐྱེན་བྱས་འདུག་ད་དེའི་ནང་ནས་མར་བསལ་ཡག་ཡིན་ན། དེབ་དེ་གི་ཐོག་ཁ་ལ་འདི་འདྲ་ཞིག་མནན་ན་ཨ་ནི་delete་ཟེར་མར་བསལ་ཆོག་འདུག་ཨ་ནི་གང་ལྟར་འདི་གི་ནང་ལ་ད་ཅིག་དེབ་རྟགས་རྒྱག་ཡག་དང་དེ་ཚོ་ཆ་ཚང་བྱས་ཚར་དུས་སོ་སོ་གི་ཀུ་ཤུ་རྟགས་ཅན་གྱི་iPhone་དང་iPad་ཟེར་དེ་འདྲའི་གི་ཁ་པར་ཡིན་ན་རེད། ཡང་ན་Android་ཡིན་ན་རེད། ཡང་ན་དེ་Windows་གི་ད་ལྟ་Google Play་གི་ཁོ་རང་གི་དེབ་བླུགས་ས་དེ་ནང་ཡིན་ན་རེད། ཚང་མ་ལ་དཔེར་ན་འདི་ནང་ནས་རྟགས་རྒྱབ་རྒྱུ་དེ་ཚོ་ཕར་ཕྱོགས་ལ་དེ་འདྲས་མཐོང་ཐུབ་ཡོད་རེད། འོ་དེ་གི་ཆ་རྐྱེན་ཅིག་རེད་ཡ། དེ་ནས་རྣམ་པ་ཚོ་ངས་ཡང་བསྐྱར་Windows་ནང་ནས་མར་ཕབ་ལེན་ག་འདྲ་ཞིག་ཕབ་ལེན་བྱེད་སྟངས་དང་ཡར་ག་འདྲ་ཞིག་བཅུག་དགོས་ཡོད་མེད་དང་། ཨ་ནི་གཞན་པ་དེ་Android་གི་ཁ་པར་ནང་མར་ཕབ་ལེན་དང་ཡར་བཅུག་ཡ་དེ་ཚོ་ག་འདྲ་ཞིག་བཅུག་དགོས་ཡོད་མེད། ཨ་ནི་ཀུ་ཤུ་རྟགས་ཅན་གྱི་ད་ལྟ་iPad་དང་དེ་ཚོ་གི་ནང་ལོགས་ནས་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་གི་ངས་མདོར་བསྡུས་ཅིག་ཡང་བསྐྱར་བཟོ་གི་ཡིན། ཐུགས་རྗེ་ཆེ།